རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་ལས་རིམ་ཐད་ལ་གནོད་སྐྱོན་གཏོང་བཞིན་ཡོད་པའི་སྙན་ཐོའི་སྐོར་དང་། ཐའི་ལེན་གྱི་སྲིད་བློན་ཟུར་པ་ཐག་སིན་ཤི་ན་ཝ་ཐི་ཡི་བུ་མོ་ཕེ་ཐོན་ཐང་ཤི་ན་ཝ་ཐི་ཐའི་ལེན་གྱི་སྲིད་བློན་དུ་བདམས་ཐོན་བྱུང་བའི་སྐོར། དེ་བཞིན་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེ། འདི་ལོའི་ཕྱི་ཟླ་11་ནང་གི་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་འགྲན་རྩོད་དང་འབྲེལ་ནས་མང་གཙོ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་ཨ་རིའི་གྲོང་ཁྱེར་ཅི་ཀ་གོར་དེ་རིང་ནས་འཚོགས་རྒྱུ་ཡིན་པ་རེད། ཕྱི་ལོ་1968་ལོར་ཨ་མི་རི་ཀའི་མང་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོ་ནང་འཚོགས་པའི་སྐབས། ཝེད་ནམ་དམག་ལ་ངོ་རྒོལ་བྱེད་མཁན་ཁག་དང་ཉེན་རྟོག་པ་གཉིས་དབར་ཟིང་འཁྲུག་ལངས་ཡོད་འདུག་སྐབས་དེ་དུས་བརྙན་འཕྲིན་གྱི་དར་ཁྱབ་དེ་གསར་པ་ཡིན་ཀྱང་གནས་ཚུལ་འདི་ཐད་གཏོང་རྒྱང་སྲིང་ཞུས་ཡོད་པ་རེད་འདུག་དེ་བཞིན་ཕྱི་ལོ་1976་ལོར་ཨ་མི་རི་ཀའི་མང་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་སྐབས་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མི་ཇི་མི་ཀར་ཊར་དང་ཝལ་ཊར་མོན་ཌེལ་གཉིས་འདེམས་བསྐོ་ཞུས་པ་དེ་མང་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་སྐབས་སྲིད་འཛིན་དང་སྲིད་འཛིན་གཞོན་པའི་འོས་མི་འདེམས་བསྐོ་བྱས་པ་མཐའ་མ་དེ་ཆགས་ཀྱི་ཡོད་པ་རེད་འདུག་ང་ཚོ་ལ་ཕུགས་བསམ་གྱི་དམིགས་ཡུལ་ཡོད། སོ་སོའི་རྒྱལ་ཁབ་ལ་ཤ་ཚ་ཡོད། དེ་བཞིན་སོ་སོར་འཕྲད་པའི་ལས་འགན་ཡང་སྒྲུབ་ཀྱི་ཡིན། ཐུགས་རྗེ་ཆེ། དེ་ག་ནང་བཞིན་ཕྱི་ལོ་1980་ལོའི་མང་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་སྐབས། མང་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཊེཌ་ཀེ་ནེ་ཌི་གིས་སྲིད་འཛིན་ཇིམ་ཀར་ཊར་བསྐྱར་དུ་སྲིད་འཛིན་འོས་མིར་འདེམས་བསྐོ་བྱས་པའི་ཐད་ལ་འགྲན་ཟླ་བྱས་ཡོད་འདུག་ཀྱང་། རྗེས་སུ་ཁོང་གིས་སྐུ་ཞབས་ཀར་ཊར་ལ་སྲིད་འཛིན་འོས་མིར་ངོས་ལེན་བྱས་ཡོད་འདུག་ང་ཚོའི་བསམ་དོན་དེ་མུ་མཐུད་ནས་གནས་པ་དང་རེ་བ་དེ་ཡང་གསོན་པོར་གནས་ཡོད་རེད། དེ་བཞིན་འདུན་པའི་རྨི་ལམ་དེ་ནམ་ཡང་འཆི་མི་ཉན། དེ་ནས་ཕྱི་ལོ་1996་ལོར་ཨ་མི་རི་ཀའི་གྲོང་ཁྱེར་ཤི་ཀ་གོ་ནང་མི་སེར་ཐོབ་ཐང་རྩོད་ལེན་པ་ཁག་ཅིག་གིས་མི་རིགས་འདྲ་མཉམ་དང་བདེ་དོན་བསྒྱུར་བཅོས་དགོས་ངེས་ཡིན་པའི་རེ་འདུན་འཐབ་རྩོད་བྱས་ཡོད་འདུག་པ་དང་། འཐབ་རྩོད་པ་ཚོར་ཉེན་རྟོག་པས་དམ་བསྒག་བྱས་ཡོད་པ་རེད་འདུག་དེའི་རྗེས་སུ་ཕྱི་ལོ་2008་ལོར་མང་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་ནང་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་གསུང་བཤད་གནང་སྐབས་མི་ཚོགས་ཁྲི་བརྒྱད་ལྷག་གི་བང་ཆེན་པོ་ཞིག་འཛོམས་ཡོད་འདུག་པས། ཁོང་གི་གསུང་བཤད་དེ་ཕྱི་ལོགས་ཀྱི་རྩེད་ཐང་ཞིག་གི་ནང་སྤོས་དགོས་པའི་གནས་སྟངས་ཆགས་ཡོད་འདུག་ད་རེས་ངས་ཨ་མི་རི་ཀའི་སྲིད་འཛིན་འོས་མིར་འོས་འདེམས་བྱུང་བ་དེ་སེམས་ནང་བཀའ་དྲིན་བསམ་ཤེས་དང་ཁེངས་སྐྱུང་ཆེན་པོའི་ངང་ཁས་ལེན་ཞུ་ཡི་ཡོད། གཞན་ད་རེས་ཀྱི་བདུན་ཕྲག་འདིའི་ནང་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་དང་མི་ནི་སོ་ཊ་མངའ་སྡེ་ཡི་སྤྱི་ཁྱབ་ཊིམ་ཝོལ་ཚ་གཉིས་ཀྱིས་ཐེངས་འདིའི་དམངས་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་འགོ་བཙུགས་བཞིན་ཡོད་པ་རེད། དེ་སྔོན་སྲིད་འཛིན་ཇོ་བྷའི་ཌེན་གྱི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་གྱི་ཁ་གཏད་ལ་འོས་བསྡུའི་འགྲན་རྩོད་བྱས་ཡོད་པ་རེད། དེ་ནས་ཁོང་འགྲན་བསྡུར་ནས་ཕྱིར་ཐོན་བྱས་རྗེས་ད་ཆ་ཀ་མ་ལ་ཧེ་རིས་སྲིད་འཛིན་འགྲན་བསྡུར་ནང་མཉམ་ཞུགས་བྱེད་བཞིན་ཡོད་པ་དང་། ད་ལྟའི་ཆར་འགྲན་རྩོད་ཀྱི་གནས་སྟངས་དམ་པོ་ཡོད་ཀྱང་། འོས་བསྡུའི་ཚོད་དཔག་གྲུབ་འབྲས་ནང་ཁོ་མོར་ཌོ་ནལ་ཊམ་ལས་3%་ཙམ་གྱིས་ཐོབ་བཞིན་ཡོད་པ་རེད། གཞན་ཡང་རྒྱལ་ཡོངས་འདུ་འཛོམས་འདི་ལྟ་བུར་མང་ཚོགས་ཀྱི་ངོ་རྒོལ་དེ་རྒྱུན་ལྟར་ཡོང་གི་ཡོད་ལ། ཉེ་ཆར་ཝིས་ཀོན་སིན་ལ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འདུ་འཛོམས་སྐབས་སུའང་བྱུང་ཡོད་རེད། དེ་བཞིན་ད་རེས་ཀྱི་འདུ་འཛོམས་འདིའི་ཆེད་དུ་ཉེན་རྟོག་པའི་རུ་ཁག་འདྲ་མིན་ཞིག་གྲ་སྒྲིག་བྱས་ཡོད་འདུག་ད་རེས་ཀྱི་ང་ཚོའི་འཆར་གཞི་འདི་ཡིས་མང་གཙོ་ཚོགས་པའི་རྒྱལ་ཡོངས་འདུ་འཛོམས་འདིའི་སྐབས་ལ་མི་མང་ལ་བདེ་འཇགས་བསྐྲུན་ཐུབ་པར་གདེང་ཚོད་ཡོད། དེ་ག་ནང་བཞིན་ད་རེས་ཤི་ཀ་གོར་འཚོགས་བཞིན་པའི་མང་གཙོ་ཚོགས་པའི་འདུ་འཛོམས་འདིར་ཕྱི་ལོགས་ཀྱི་གྲོང་ཁྱེར་ནས་ཁྱོན་མི་ཁྲི་ལྔ་ལྷག་ཙམ་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། འདུ་འཛོམས་འདི་United Center་གྱིས་གོ་སྒྲིག་ཞུས་གནང་བ་ཞིག་རེད་འདུག། ཐའི་ལེན་གྱི་སྲིད་འཛིན་ཟུར་པ་ཐག་སིན་ཤི་ན་ཝ་ཐི་ཡི་བུ་མོ་རང་ལོ་37་དུ་ཕེབས་པ་ཕེ་ཐོན་ཐང་ཤི་ན་ཝ་ཐི་ཐའི་ལེན་གྱི་སྲིད་བློན་དུ་བདམས་ཐོན་བྱུང་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཟའ་པ་སངས་ཉིན་ཐའི་ལེན་གྲོས་ཚོགས་ཀྱི་སྲིད་བློན་ཟུར་པ་དང་ཚོང་པ་ཆེན་པོ་ཐག་སིན་ཤི་ན་ཝ་ཏྲ་ཡི་བུ་མོ་རང་ལོ་37་སོན་པ་ཕ་ཀྲུང་ཐང་ཤི་ན་ཝ་ཏྲ་སྲིད་བློན་ལ་འོས་འདེམས་བྱས་ཡོད་པ་རེད། ཁྱིམ་ཚང་དེ་ནི་ཤུགས་རྐྱེན་ཆེན་པོ་ཡིན་ཡང་རྩོད་གཞི་ཆེ་བའི་མི་རྒྱུད་ཞིག་ཆགས་ཡོད། ཉིན་གཉིས་གོང་ཁྲིམས་ཁང་གིས་སྲིད་བློན་ཤྲེ་ཏ་ཐ་ཝི་སིན་བཟང་སྤྱོད་རྡོག་རོལ་བཏང་བའི་རྐྱེན་གྱིས་གནས་དབྱུང་བཏང་བའི་རྗེས་ལ། ཐའི་ལེན་གྱི་གྲོས་ཚོགས་འོས་བསྡུའི་ལས་རིམ་ནང་སྲིད་བློན་འོས་མི་གཅིག་ལས་མེད་པ་དེ་ལ་མང་མོས་རྒྱལ་ཁ་ཐོབ་ཙམ་བྱུང་ནས་འོས་འདེམས་གནང་ཡོད་པ་རེད། རྒྱལ་པོ་དབུ་ལ་བཞུགས་པའི་རྩ་ཁྲིམས་འཛིན་པའི་ཐའི་ལེན་གྱི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ཕ་ཀྲུང་ཐང་ཤི་ན་ཝ་ཏྲ་ནི་སྲིད་བློན་དགུང་ལོ་ཆུང་ཤོས་ཆགས་ཡོད་པ་དང་། ཁོང་གི་ཨ་ནེ་ཡིང་ལགས་ཀྱི་རྗེས་སུ་བུད་མེད་ཀྱི་སྲིད་བློན་གནང་མཁན་ཨང་གཉིས་པ་ཆགས་ཡོད་པ་རེད། འདེམས་ཐོན་སྲིད་བློན་པ་ཀྲོང་ཀྲང་ཤི་ན་ཝ་ཏྲ་ཡིས། དེ་རིང་ང་རང་ལ་སྤྲོ་སྣང་ཆེན་པོ་སླེབས་སོང་། སོ་སོའི་དབུགས་ཡང་ལྷོད་ལྷོད་གཏོང་ཐུབ་ཀྱི་མི་འདུག་དུས་རྒྱུན་ང་རང་སྡིངས་ཆར་ཡང་སེ་ཐོན་ནས་སྐད་ཆ་བཤད་དུས་དེ་འདྲའི་སྤྲོ་སྣང་མེད། འོན་ཀྱང་དེ་རིང་ནི་གཞན་དང་མི་འདྲ་བ་འདུག་ང་རང་གི་ལག་པ་ཡང་ཞེ་དྲག་འདར་གྱི་འདུག་ད་ལྟ་ངས་ཁྱེད་རང་ཚོར་ང་རང་ག་རེ་ཚོར་བ་དེ་ཞུ་གི་ཡོད། ངའི་བསམ་ཚུལ་ནང་ངའི་སྐད་ཆ་གསལ་པོ་མི་འདུག་དྲན་གྱི་ཡོད། དགོངས་དག་ཅེས་བརྗོད་འདུག་ཁོང་ནི་གཞུང་འཛིན་ཕུ་ཐའི་ཆབ་སྲིད་ཚོགས་པའི་འགོ་ཁྲིད་ཡིན་ཡང་གྲོས་ཚོགས་འཐུས་མི་ཆགས་མེད། འོན་ཀྱང་སྲིད་བློན་བྱས་པ་ལ་གྲོས་ཚོགས་འཐུས་མིའི་ཆ་རྐྱེན་དགོས་ཀྱི་མེད་པ་རེད། ཕེ་ཐོང་ཐང་ཤི་ན་ཝ་ཏྲ་སྲིད་བློན་ལ་འོས་འདེམས་བྱས་པ་ནི་ཤི་ན་ཝ་ཏྲ་ཁྱིམ་ཚང་གི་རྒྱན་རྩེད་ཀྱི་མ་རྩ་ལྟ་བུ་ཞིག་རེད་ཅེས་ཐའི་ལེན་གྱི་ཆུ་ལ་ལུང་ཁོང་གཙུག་ལག་སློབ་གྲྭའི་དགེ་རྒན་ཆེན་མོ་ནོག་སུའན་ས་ཝཱ་སྟི་ཡིས་འགྲེལ་བརྗོད་གནང་འདུག་འདི་ནི་ཤི་ན་ཝ་ཏྲ་ཁྱིམ་ཚང་གི་འོས་བསྡུའི་ཆབ་སྲིད་ཀྱི་བརྒྱུད་ནས་དབང་ཆ་ཟིན་རྒྱུར་སོ་སོའི་ནང་མི་ཞིག་འགན་ལ་བཞག་ནས་བྱས་པ་ལས་ལྷག་པ་ཞིག་མེད་པ་དང་། དེ་ནི་ལྡོག་ཐབས་མེད་པའི་འདེམས་ཀ་ཞིག་ཆགས་ཡོད། ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་རྣམ་པ་དང་ཁོང་ཚོའི་སྒང་ལ་ཡོད་པའི་སྒྲིག་འཛུགས་དང་མི་མང་བཅས་ལ་འབྲེལ་བ་དང་བཀའ་མོལ་ཞུ་ཐུབ་མཁན་ཁོང་ལས་ལྷག་པ་མེད་པ་རེད། བྱེད་དུས་ཁོང་ཚོས་ ཚོས་ཉེན་ཁ་དེ་འདྲ་ཞིག་ཁུར་དུ་ལེན་འདོད་ཡོད་པ་ནི་གསལ་པོ་རེད་ཅེས་བརྗོད་འདུག། སྲིད་བློན་ཕ་ཀྲོང་ཐན་གྱིས་གདོང་ལེན་ཆེན་པོ་བྱེད་དགོས་ཀྱི་འདུག་པས། གཅིག་ནས་གོང་རིམ་གྱི་འདོད་བློ་མ་ཚིམ་ན་གྲོས་ཚོགས་ལམ་ལུགས་མ་ཡིན་པའི་ཐབས་ལམ་བརྒྱུད་ནས་སྲིད་བློན་ནས་ཕུད་སྲིད་པ་དང་། གཉིས་ནས་དཔལ་འབྱོར་ཐོག་ནས་རྒྱལ་ཁབ་འཛིན་སྐྱོང་ཚགས་ཚུད་བྱེད་རྒྱུར་ཆབ་སྲིད་དང་སྤྱི་ཚོགས་ཀྱི་སྒྲོམ་གཞི་བསྐྱར་བཅོས་བྱས་ཏེ་མི་མང་ལ་ཕན་ཐོགས་བྱེད་དགོས་ཀྱི་ཡོད་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་2024་ལོའི་རྒྱལ་སྤྱིའི་དབུ་ཁྲིད་ཚོགས་འདུའི་ཐོག་ལ་མཉམ་ཞུགས་དང་། སྤྱི་འཐུས་སྐུ་ཚབ་ཚོགས་ཆུང་གཞན་ཞིག་ཨོ་སི་ཁྲུ་ལི་ཡའི་ནང་བོད་དོན་ཞུ་སྐུལ་གནང་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པས་ལོ་ལྟར་ཕྱི་རྒྱལ་ཁག་དང་རྒྱ་གར་སོགས་ཀྱི་ནང་གནད་ཡོད་མི་སྣ་ཁག་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བཞིན་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་དེ་རིང་སྤྱི་ཟླ་8་པའི་ཚེས་19་ནས་ཚེས་22་བར་ཨ་རིའི་ཅི་ཀ་གོ་གྲོང་ཁྱེར་དུ་འཚོགས་གཏན་འཁེལ་བའི་སྤྱི་ལོ་2024་ལོའི་རྒྱལ་སྤྱིའི་དབུ་ཁྲིད་ཀྱི་ཚོགས་འདུའི་ཐོག་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་འདི་དང་ཕྱོགས་མཚུངས་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། ཕྱོགས་བཞུགས་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཨོ་སི་ཀྲུ་ལི་ཡའི་རྒྱལ་ཁབ་ནང་གི་བོད་དོན་ཞུ་སྐུལ་གྱི་ལས་རིམ་དབུ་འཛུགས་གནང་ཡོད་པ་རེད་འདུག། ཐེངས་འདིའི་ཨོ་སི་ཀྲུ་ལི་ཡ་ཝིག་ཏོ་རི་ཡའི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཨེག་ཏི་ཝོ་ཏོ་སི་མཆོག་དབུ་བཞུགས་ཐོག་བོད་ཀྱི་གནད་དོན་གལ་གནད་ཇི་ཆགས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཚོགས་འདུ་ཞིག་ཚོགས་གནང་བ་དང་། སྐབས་དེར་ཨོ་སི་ཀྲུ་ལི་ཡའི་ཝིག་ཏོ་རི་ཡའི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་གིས་སྤྱི་འཐུས་རྣམ་པས་ད་རེས་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ཐོག་གསུང་བཤད་དང་བགྲོ་གླེང་གནང་བར་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། བོད་ནང་གི་ཛ་དྲག་གི་གནས་སྟངས་རང་གཞན་ལ་མི་སྒེར་དང་གྲོས་ཚོགས་འཐུས་མིའི་ངོས་ནས་གདོང་ལེན་བྱེད་ཕྱོགས་སྐོར། ལྷག་པར་དུ་ཉེ་ཆར་ཝིག་ཏོ་རི་ཡའི་མངའ་སྡེའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བ་སོགས་ཀྱི་སྐོར་གསུང་བཤད་གནང་ཡོད་པ་རེད་འདུག། གཞི་རྩའི་ཐེངས་འདིའི་བོད་དོན་ཞུ་སྐུལ་གྱི་ལས་རིམ་ནང་བོད་མི་མང་སྤྱི་འཐུས་རྣམ་པ་དང་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་མཆོག་གིས་མངའ་སྡེའི་གྲོས་ཚོགས་གོང་འོག་གཉིས་དང་། དེ་བཞིན་གྲོས་ཚོགས་ཀྱི་དཔེ་མཛོད་ཁང་སོགས་སུ་གཟིགས་སྐོར་ཡང་ཕེབས་གནང་ཡོད་པ་རེད་འདུག། ལྐོག་གཡོ་ངན་ཇུས་དང་འཇིགས་སྐུལ་སོགས་ཐབས་ལམ་སྣ་ཚོགས་བརྒྱུད་ནས་ཨ་རིའི་སྲིད་འཛིན་གྱི་འོས་བསྡུའི་བརྒྱུད་རིམ་ལ་གནོད་སྐྱོན་གཏོང་བཞིན་ཡོད་པའི་ཐད་ལ་སྙན་ཐོ་གཉིས་ཐོན་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་འོས་འཕེན་པར་དམིགས་ནས། གཅིག་ནས་ཨ་མི་རི་ཀའི་རྒྱལ་ཁབ་ནང་ཁུལ་དུ་2024་ལོའི་སྲིད་འཛིན་འོས་བསྡུ་སྔོན་ལ་གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་མཁན་ཡོད་རེད་ཅེས་ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རང་དབང་ཁང་པའི་འོས་བསྡུའི་སྙན་ཐོ་ནང་བཀོད་ཡོད་པ་རེད། People here in the United States who are ཨ་མི་རི་ཀའི་མི་མང་ཁྲོད་ལ་ཆབ་སྲིད་སྐོར་བདེན་པ་མ་ཡིན་པའི་འགྲེལ་བཤད་དང་གནས་ཚུལ་རྫུན་མ་ཁྱབ་བཞིན་ཡོད་རེད། སྤྱི་མཐུན་ཚོགས་པའི་ཚོགས་མི་དང་སྤྱི་མཐུན་ཚོགས་པར་རྒྱབ་སྐྱོར་བྱེད་མཁན་ཕྱོགས་ཀྱི་འོས་འཕེན་པ་70%་ཙམ་ནི་2020་ལོའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ནི་ཁྲིམས་མཐུན་ཆགས་མེད་པའི་བདེན་པ་མ་ཡིན་པའི་འགྲེལ་བཤད་ཀྱི་སྙད་ནང་ཚུད་ཡོད་རེད། ད་ཆ་2024་ལོར་བཤད་སྟངས་དེ་དར་ཁྱབ་ཆེན་པོ་ཡོད་པ་ང་ཚོས་མཐོང་གསལ་རེད་ཅེས་བརྗོད་འདུག། Already emerging and dominant. འོས་བསྡུའི་ལས་བྱེད་ལ་དྲ་ལམ་བརྒྱུད་སྡིགས་སྐུལ་དང་སུན་གཙེར་བྱེད་རྒྱུ་མང་དུ་ཕྱིན་པ་དང་། ཆབ་སྲིད་དང་འབྲེལ་བའི་དྲག་རྩུབ་ཡང་མང་དུ་ཕྱིན་འདུག་ཅེས་སྙན་ཐོའི་ཞིབ་འཇུག་པ་ཚོས་བརྗོད་འདུག། རྩ་བའི་འོས་བསྡུའི་འགྲོ་ལུགས་ལ་ཕྱི་ནས་ཉེན་ཁ་མེད། འོན་ཀྱང་དྲ་རྒྱ་བརྒྱུད་ནས་གནོད་ཚུལ་དང་རྒོལ་རྡུང་ཕོག་པ་ནི་བློ་འཚབ་སྐྱེ་གཞི་ཆགས་ཡོད་རེད་ཅེས་ཝེ་སི་ཊིན་སན་གྱིས་གསུངས་ཡོད། The most vulnerable targets are campaign. གནོད་པ་སྐྱེལ་ས་གཙོ་བོ་ནི་དྲིལ་བསྒྲགས་ཀྱི་ལས་དོན་རྣམས་དང་འོས་བསྡུའི་སྐོར་གནས་ཚུལ་བཀོད་སའི་དྲ་རྒྱ་རྣམས་རེད་ཅེས་བརྗོད་འདུག། ད་ལྟའི་ཆར་དབུས་གསང་བའི་ལས་ཁུངས་ཀྱིས་ཁྲོམ་དང་ཧེ་རིས་རྣམ་གཉིས་ཀྱི་དྲིལ་བསྒྲགས་ལས་འགུལ་སོ་སོར་ཨི་རན་ནས་དྲ་ལམ་ལྐོག་འཛུལ་གྱི་དོན་རྐྱེན་བྱུང་སོང་ཟེར་བར་ཞིབ་འཇུག་བྱེད་བཞིན་ཡོད་པ་རེད། དྲ་ལམ་བདེ་འཇགས་ཀྱི་ཚོང་ལས་ཁང་Recorded Future ཟེར་བས་ཨི་རན་དང་ཨུ་རུ་སུ། རྒྱ་ནག་བཅས་ནས་སེམས་ངན་བཅངས་ནས་ལས་དོན་སྤེལ་རྒྱུ་མང་དུ་ཕྱིན་པ་སྙན་ཐོ་བཏོན་ཡོད། ཁོང་ཚོས་AIའམ་མིས་བཟོས་རིག་ནུས་བེད་སྤྱོད་བཏང་སྟེ་གསར་འགྱུར་དྲ་ཚིགས་རྫུན་བཟོའི་ཐོག་ལ་རྩོམ་ཡིག་བདེན་པ་མ་ཡིན་པ་བཀོད་དེ་གསར་ཁང་ཆེ་ཁག་ནས་ཡིན་ཚུལ་རྣམ་པ་སྟོན་གྱི་ཡོད་པ་རེད། To introduce bias within the content that has a political slant or a political leaning. ཆབ་སྲིད་ལྟ་སྟངས་དང་ཀྱོག་སྟངས་ཤིག་དང་བསྟུན་ནས་ཕྱོགས་ལྷུང་གི་བརྗོད་བྱ་སྤེལ་ནས་གཞུང་གི་ཡུལ་བབ་ཆབ་སྲིད་ཀྱི་དམིགས་ཡུལ་དང་མཐུན་པ་ཞིག་ལ་འོས་བསྡུ་ཐོབ་པའི་རྐྱེན་དུ་བཟོས་ནས། ཁོང་ཚོས་སོ་སོའི་ཡུལ་བབ་ཆབ་སྲིད་ཀྱི་དམིགས་ཡུལ་དང་ཁེ་ཕན་དང་མཐུན་པ་བཟོ་གི་ཡོད་རེད་ཅེས་བརྗོད་འདུག། དེ་ཚོ་ནུས་པ་ཇི་ཙམ་ཐོན་གྱི་ཡོད་མེད་ནི་དྲི་བ་ཞིག་རེད། Point, we have no hard data to suggest that these ད་ལྟའི་མཚམས་སུ་འོས་བསྡུའི་གྲུབ་འབྲས་ལ་ལས་དོན་འདི་དང་འདི་ཡིས་གནོད་སྐྱོན་བཏང་སོང་ཟེར་བའི་གནས་ཚུལ་ཕྱོགས་བསྡོམས་བརྟན་པོ་མེད་ཅེས་བརྗོད་འདུག། ཨ་མི་རི་ཀའི་འོས་འཕེན་མི་མང་གིས་སྤྱང་གྲུང་བྱེད་དགོས་པ་དང་། རྩོམ་ཡིག་སོགས་ལ་དག་ཆ་ནོར་བ་དང་བརྡ་སྤྲོད་ནོར་མིན་དང་དྲ་རྒྱ་ཁུངས་ལྡན་ཡིན་མིན་ལ་དོ་སྣང་བྱེད་དགོས་ཀྱི་ཡོད་པ་རེད། Veronica Balderas Iglesias གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་བོད་དང་བོད་མི་འབྲེལ་བའི་གསར་འགྱུར་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡོད། དེ་སྔ་བོད་ཡུལ་ལྷ་མོ་ཚོགས་པའི་ཚོགས་མི་འཕྲིན་ལས་ལྷ་མོ་ལགས་ཀྱིས་བལ་ཡུལ་གྱི་གློག་བརྙན་འཁྲབ་ཁྲིད་པ་མིན་བྷ་ཏོ་བམ་གྱིས་འཁྲབ་ཁྲིད་གནང་བའི་བོད་སྐད་གློག་བརྙན་ཤམ་བྷ་ལ་ཡི་ནང་འཁྲབ་སྟོན་གནང་ཞིང་། ཁོ་མོའི་ཕུལ་དུ་བྱུང་བའི་འཁྲབ་རྩལ་ལ་སུད་སི་ནང་གི་ལོ་ཁ་ནོ་གློག་བརྙན་དུས་སྟོན་ཐེངས་77་པའི་ཐོག་བོ་ཀ་ལི་ནོ་རྡོ་རོ་ཞེས་པའི་རྟགས་མ་ཐོབ་ཡོད་པ་རེད། གཞན་ཡང་ལྡི་ལིར་གནས་སྡོད་བོད་པའི་ཕོ་གསར་བསོད་ནམས་ཚེ་དབང་ལྷོ་ཁམས་ལ་ལོ་20འོག་གི་རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ཏུ་ བདམས་ཐོན་བྱུང་ཡོད་པ་རེད། ཁོང་ད་ལོ་ལོ་17དུ་སླེབས་ཡོད་ཅིང་། ད་ལྟའི་ཆར་བལ་ཡུལ་དུ་འཚོགས་བཞིན་པའི་ལྷོ་ཨེ་ཤི་ཡའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐོག་རྒྱ་གར་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་ནང་རྩེ་བཞིན་པ་ཡིན་པ་དང་། མ་འོངས་པར་ཡང་རྒྱལ་སྤྱིའི་ཕི་ཕ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་རྒྱ་གར་རྒྱལ་ཡོངས་ཀྱི་ལོ་20འོག་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་མཉམ་ཞུགས་ཆོག་པའི་རུ་ཁག་དེ་ཡང་ཡིན་པ་རེད། དེ་བཞིན་ལ་དྭགས་ཁུལ་གྱི་དབྱར་དུས་ཆོས་འབྲེལ་དང་འབྲེལ་བའི་སྐོར་ལ། ལ་དྭགས་ལམ་སྒྲོན་བདེ་སྐྱིད་ཚོགས་པས་གསོལ་འདེབས་ཞུས་དོན་ལྟར། ཏཱའི་སི་ཏུ་རིན་པོ་ཆེ་མཆོག་ལ་དྭགས་སུ་ཆིབས་བསྒྱུར་གྱིས་མི་མང་ལ་ཆོས་འབྲེལ་དང་། གཞན་ཡང་ལ་དྭགས་ལམ་སྒྲོན་མཐོ་རིམ་སློབ་གྲྭའི་དགེ་སློབ་རྣམས་ལ་བཀའ་སློབ། དེ་བཞིན་དགོན་པ་ཁག་དང་སློབ་གྲྭ་ཁག་ཏུ་ཆིབས་བསྒྱུར་གྱིས་མཛད་འཆར་མང་དག་ཅིག་བསྐྱངས་གནང་རྒྱུ་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་ལ་དྭགས་ནང་ཚོགས་དང་གཞན་དགོན་སྡེ་གྲྭ་ཚང་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ཀྱང་ཕྱི་ཟླ་7པའི་ཟླ་མཇུག་ཏུ་ལ་དྭགས་སུ་ཆིབས་བསྒྱུར་གྱིས་ས་གནས་ཁག་ཅིག་ཏུ་མི་མང་ལ་ཆོས་འབྲེལ་དང་མཇལ་ཁ། དེ་བཞིན་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས་རིན་པོ་ཆེ་མཆོག་ནས་བོད་དང་ལ་དྭགས་གཉིས་བར་གྱི་ཆོས་དང་རིག་གཞུང་གི་འབྲེལ་བ་སྔར་ལམ་བཞིན་མུ་མཐུད་གནང་དགོས་པའི་བཀའ་སློབ་སོགས་སྩལ་གནང་ཡོད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།